ཚང་མ་ལ་ཁམས་བཟང་། ཨ་ནི་ད་ད་ལྟ་ང་ནང་ནས་བརྙན་ཐུང་བཟོ་དགོས་བསམ་ས་ར་ཡ། ཏེས་བྲེལ་བ་ཚ་བོ་ཆགས་སོང་། ཨ་ནི་ད་ད་རིང་ང་ཚོ་རོགས་པ་གཅིག་གི་ཁང་པ་ནང་གསར་བ་གི་ཁང་མགྲོན་ལ་ཨ་ནི་འགྲོ་ཡ་ཡིན། ཨ་ནི་ཁོང་ཚོ་ནང་ག་འདྲས་ཡོད་མེད། ཨ་ནི་ང་ཚོ་ཁང་མགྲོན་གྱི་གླིང་ག་དེ་ག་འདྲས་བཏང་ཡིན་མེད་ཅིག་ཡོད་ར། ཨ་ནི་ངས་འོ་དེ་ཆ་ཚང་ཅིག་ལྷན་རྒྱས་ཚོ་ལ་སྟོན་དགོས། ཨ་ནི་ཧའུ་སི་ཝར་མིང་པར་ཊི་དེ་ལ་འགྲོ་ཡ་ཡིན། ད་ཏེས་ཐག་རིང་པོར་ད་གོམ་པ་རྒྱག་འགྲོ་བསྡད་ཡོད། འོ་དེ་བྱས་ནས་ཨ་ནི་ཕར་འབྱོར་བ་དང་ཨ་ནི་ལྷན་རྒྱས་ཚོ་ལ་བརྙན་ཐུང་རིང་གི་རིང་གི་བྱེད་དགོས། ང་ཚོ་འབྱོར་སོང་། ཡ་འགྲོ་ད་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པར་ཡ། ཡ་ད་ང་ཚོ་འབྱོར་སོང་། ཨ་ལས་ཚོང་ཁང་ཡིན་ཟེར་ཚར་འདུག་ར། ཝ་ཝ་ཝ། ཨ་ལས། མ་ལིག་ཨ་ཡ། ཅི་པ་འདི་ནང་ལ་ཅི་ཡོད་ཀྱ། ཨ་ལས་ཧོ་འདི་ཡག་པོ་འདུག་འདི་ཡག་པོ་འདུག ये बहुत अच्छा है। ཨ་མ་ཟ་ཁང་འདྲི་མ་ལ། མེ་གི་སུན་ཅི་བས་ནི། འདི་ཡག་པོ་ཆགས་ཤག་འདི་ག་འདི་ཡག་པོ་བཟོས་ཤག་ར་མ་འགྲོ་མེད་ན་འདི། ཡག་པོ་བཟོས་ཤག་འདི་ཡག་པོ་འདུག་ད་ཐབ་ཚང་། ཨ་ཡ་ཨ་ཡ་ཨ་ཡ་མ་ལིག་ཨ་ཡ། མ་ལིག་བག་གི་ཡ། མ་ལིག་བག་གི་ཡ། ཉ་ཤོ་དེ་འགྲོ། ཡིན་ད། གནམ་གཤིས་གྲང་མོ་དང་། ཆུ་ཀུན་ཤི། ཕྲུ་གུ་ཚང་མ་ནི་རྩེད་མོ་རྩེ་བསྡད་འདུག་དབྱངས་སྒྲོན་གྱི་ཁང་པ་གསར་བ་གི་ག་རེ་ག་རེ་མཛད་སྒོ་རེད་བ། རྟེན་འབྲེལ་བྱེད་ཁང་གི་ད་དེ་བ་ལ་མི་ཚང་མ་འཛོམས་རྟེན་འབྲེལ་བྱེད་དགོས། ཡེས། དེ་ག་ལས་ཁོང་ཚོ་དེ་ཇ་བཟོ་དགོས་རེད། ཁོང་ཚང་མ་ཇ་བཟོས་བསྡད་ཤག་ཇ་བཟོས། ལས་ཀ་བྱེད་མཁན་མང་པོ་འདུག་ཇ་བོད་ཇ་བཟོ་མཁས་ཤོས་མོ་རང་རེད་ཤག་ཇ་བོད་ཇ་བཟོས་དང་བཟོས་བཞིན་པའི་སྒང་ལ་རེད་ཤག་ག་ཅི་སྟེ། ག་ཅི། ཨ་ཤ་ལང་དེ། བྱིས་པ་ཚང་མ་ལ་དེང་སང་བྱིས་པ་ཚང་མ་ལ་འདི་བྱུང་ན་འགྲིག་འདུག་ང་ཚོ་མ་ལིག་ཁོ་རང་རེད། གཅིག་ལ་ཡ། གཅིག་གསུང་དང་ཡ་མ་ལིག་ཅི། མ་ཅི་ད་ཨ་མ་ལ་མ་ཞུ་ད། ཧམ་པ་མ་བཤད། མཉམ་པ་སྤྲད། མཉམ་པ་ཟ་ཟ། ཡ་ད་དེ་རྩེད་མོ་རྩེ་འདི་དེ་ཨ་ཅག་ཁོང་ཚོ་རྩེད་མོ་རྩེ་འདི་རྩེད་མོ་རྩེ། ད་དེ་ཆབ་ཁང་ལ་ང་ཚོ་སྐྱིད་སྡུག་ཅིག་བྱས་ཡིན་པ། ད་ཁྱོད་སྐྱིད་སྡུག་བྱེད་ལ། འོ་བྱེད་དུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ནང་འདི་ལ་བྱ་བ་ལམ་འགྲོ། ནད་མེད་ཚེ་རིང་ཡོང་བར་ཤོག་བཀྲ་ཤིས་པོ་དོན་འགྲུབ་པོ་ཡོང་བར་ཤོག་ད་འགྲོ་ཤོག་ད་འགྲོ། ཨ་བསང་བཏང་ཡོད་པ་གས། མ་རེད་ད་ཅི་ཉིན་གུང་བསང་བཏང་ར། ཨ་ལ་ལ་ལ། བསང་ར། ཨ་ཆུ། མར་དང་ཚང་མ་འདུག་འདི་ནང་ལ། མར་དང་ཚང་མ་དེ་ལ་འདུག་གོ་མ་ལིག་ལ། ད་མི་ལམ་དུ་རྒྱལ་མེ། མར་དེ་ཅོ་ཅོ་མར་དེ། དཀར་རྐྱེན་ཅིག་རྒྱབ་ད་ཡ། རྩམ་པ་ཅིག་མེད་དྲན་འདུག་ཨའི་སྐེ། ང་ཡང་ད་ཁང་པ་གསར་པ་རྟེན་འབྲེལ་བཀྲ་ཤིས་ལོ་ལེགས་ཡོང་བ་སྨོན་ལམ་ཡོད། ད་ཁ་བརྡ་ཅིག་དགོས་པ་རེད། དེ་དེ་དེ་ཅིག་དགོས་ལ། སྨོན་ལམ་ཅིག་བརྒྱབ་ད། འོ་ཡ་ད་བཀྲ་ཤིས་བདེ་ལེགས། ད་ཁོ་གཉིས་ནང་གསར་པ་ ཨ་ནི། བྱ་བ་ལམ་འགྲོ་ཡག་པོ་ཡོང་བས། ཨ་ནི་བུ་སར་བུ་བུ་མོ་སར་བུ་མོ་ཡོང་བས། ཨ་ནི་ཚང་མ་ལོག་བདེ་པོ་ཡོང་བས། ཨ་ནི་བཀྲ་ཤིས་སྨོན་ལམ་ཡོད་དོ། ཨོ་ཡ་ཆུ། ཨོ་དེ་འདྲའི་སྐོར་ད། དཔེ་ཁུག་ནང་ཡོད་ལྟ། ལྟ་ད་སོང་ད། ཨ་མ་ཉོག་ཉོག་ཉོག་ཡ། ད་ཚང་མ་ཕྱི་ལོགས་གཞས་འཁྲབ་པ་འགྲོ་ར། ཡ་ད་དེ། དེ་ལ་རུམ་གཅིག་འདུག་ར། དེ་ལ་ཉལ་ཁང་གཅིག་འདུག་དེ་ལ་ཉལ་ཁང་གཅིག་འདུག་ར། ད་ཉལ་ཁང་ཚང་མ་གློག་ཡོད་ས་མ་རེད། གློག་སྤར་མི་འདུག་ར། ཉལ་ཁང་ཨ་འདྲ་འདྲ་ཞིག་འདུག་ར། དེ་སྙིང་རྗེ་མོ་ཞིག་འདུག་ད། འདི་སྙིང་རྗེ་མོ་འདུག་ར། དེ། འདི་སྙིང་རྗེ་མོ་འདུག་ཡ་ད་ཤོག་འགྲོ་འགྲོ་འགྲོ། ཉོ་ག་འགྲོ་ག་འགྲོ། འདི་བཟོ་ལྟ་གཅིག་པ་གཅིག་རྐྱང་བཞག་ས། འདི་ཉལ་ཁང་གཅིག་དེ་ལ་ཉལ་ཁང་གཅིག་འདུག་ར། འདི་དེ་ལ་འདི་སྙིང་རྗེ་མོ་ཡོད་ད། ཁྲུས་ཁང་གསང་སྤྱོད་སྙིང་རྗེ་མོ་ཡོད་རེད། འདི་ཁྲུས་ཁང་རེད། འདི་ཁྲུས་ཁང་རེད། ང་སྔོན་མ་སླེབས་མྱོང་ཡོད། ཨ་མ་ཆེ་ལ་ཨོ་དེ་ནི་ཧེ་བའི་ཆེན་པོ་འདུག་ཁྲུས་ཁང་ཆགས་ས། ད་ངས་འདུག་སེ་ཕྱི་ལོགས་ལ་ག་འདྲ་བྱེད་དུ་བཏང་སྟོན་དགོས། ཅི་བཤད་ཁོ་རང་ཡིན་ཅེ་གཅིག་སྐད་བཤད་རེད་ན་ཞུ་ཅི་བཤད་ཀྱི། ཨ་མ་སྐད་ཆ་མ་བཤད་སུ་ལ་བཤད་དགོས། བེ་སི་ཊི་ཕི་རེན་ཌི་གི་ཨ་མ་མཉམ་སྐད་ཆ་བཤད་དགོས་རེད། ད་དེ་ངས་ལ་ས་ཚང་མ་ཕྱི་ལོགས་བསྡད་དེ་ཤི། ཨ་ཆུ་ཨ་འདི་གྲང་མོ་གྲང་། ད་སི་ལམ་ཨེ་འདྲ་གོན་རེད་རེད། ད་ང་གི་འདི་འོ་འདི་ག་ལ་ཁོ་ཅིག་ངས་འོ་འདི་ལ་མོ་འདི་བལྟས་ན་ང་ལ། འདི་ཁྱོད་ཡིན་ས་རེད། སི་ལམ་གོ་ར་མི་འདུག་ཡ་ཅི་ཅི་ཡ་སི་ལམ་གོ་མི་འདུག་ད་འདི་གོན་ཤོག་ཉི། ཕར་ལ་བཏང་ཚུར་ལ་བཏང་ཆེན་བསྡད་ཤག་ཨོ་ཧོ། མཛེས་མོ་ལགས་སླེབས་དོ། ངའི་མཛེས་མོ་ལགས་ཕེབས་དོ། དེ་ཡང་ཡང་དེ་ལ་ཚོགས་པ་གཅིག་སླེབས་འདུག་ད་ལྟ་དེ་ཤ་སྟག་རེད། ཨ་ནི་མགྲོན་པོ་དང་ཤོས་མོ་རང་རེད། མགྲོན་པོ་དང་ཤོས་མོ་རང་རེད། ཨ་ལས་ཁོང་ཚོ་གཉིས་ཆ་རེད་ཤག་མགྲོན་པོ་དང་ཤོས། དང་ཤོས། ཨོ་མགྲོན་པོ་དང་ཤོས་ཁོ་རང་གཉིས་རེད་ཤག་ཨ་རི་ཌོ་ལར་མཉམ་དུ་འཁྱེར་ཡོད་རེད་ས། སྨོན་ལམ་གཅིག་བརྒྱབ་སྟེ་ལྟ་བ། ད་ཁྱེད་གཉིས་ཀྱང་སྨོན་ལམ་ཡག་པོ་བརྒྱབ་མ་ཤེས། མི་དང་ཤོས་གཉིས་དེ། དང་ཤོས་གཉིས་དེ། ཁ་ད་ང་ལ་ཡོང་ཡ་ནས། ཅན། ཁོ་ཡིན་ཅན་ནི་ཁ་ད་པེག་བྱེད་ནི། ཁ་ད་ག་འདྲ་པེག་འདུག་ཨ། ཁ་ད་མ་འདི་འདྲ་པེག་ཡག་པོ་ཞུ་བྱེད། ད་དེ་ཡང་ཟིང་འགྲོ་མ་རོགས་འདུག་ར། ཟིང་འགྲོ་མ་རོགས། ལོག་ལོག་བྱས་ཡིན་མ་རེད། ཅིག་ཡང་བྱས་ན་ཟིང་འགྲོ་འགྲོ། འདི་ཡང་འདི་མ་ཡག་པོ་བཏང་ངེས་ཅིག་འགྲམ་ཉོ་ག་འགྲོ་ཤི་ཁོ་ཚོ་གཉིས་ཀ་ཁྱེད་རང་ཚོང་ཁང་མ་ར། མ་རེད་མ་རེད། ཁ་ད་འདི་ཁང་པ་འདི་ད། ཞེ་དྲག་ཤུགས་ཆེན་པོ་ལབ་མི་འདུག་རྔན་པ་ཟེར་ན་ཆེ་ཐག་ཆོད་ཞིག་སླེབས་ད། ཅི་བྲིས་འདུག་ལྟ་ཡི་ང་། ཨོའི་སྐད་ཤེས་མཁས་པ། མིང་ཡང་གསར་བ་ཅིག་བཏགས་འདུག་ད་བས་དེ་ཚོ། དེ་ཚོ་ཡང་མིང་གསར་བ་བཏགས་འདུག་ད་ཡ། འོ་དེ་ཟེར་རེད། དེ་ཚོ་སྒང་ལ་འདི་ཡོད་པ་རེད་ད་འདི། འདི་སི་པེ་ཤལ་རེད་ད་དངོས་གནས་སུ། དེ་འདི་ད་རེད། ང་ཚོ་མང་ཆེ་ནམ་རྒྱུན་དུ་ད་ག་རང་འགྲོ་ཞིག་བེད་སྤྱོད་བྱེད་ཀྱི། ཁ་ལག་ཟ་ཡིན་པ། ཁ་ལག་བརྙན་ཐུང་ལེན་དྲན་པ་སྐོར་བྱེད་ཤི། འདི་ ཅི་རེད་འདུག་ང་རང་གླུ་གར་སླེབས་མེད་ར་ཧ་གོ་མ་སོང་། ཨ་ལས་ཅི་ཀིན། ཁ་ལག་གྲ་སྒྲིག་ངན་པ་བྱེད་འདུག་བ། ནང་ཤ། ནང་ཤ་ཨ་ཐུ་རི་པང་མ། ཡག་ས་འདུག་འདི་འབྲས་ཡིན་འགྲོ། ཨོ་འབྲས་རེད་ཤི་ཨ་ཅག་ཀླུ་ད། ད་ངས་ཕྲུ་གུ་ཁ་ལག་ཟ་གི་མ་ཡིན་ཟེར། ད་ང་རང་ཅི་ཟ་གོ་ལ། ཀྲིང་མོ་རེད་ཤི་ཀྲིང་མོ། ཡ་ད་ཚ་སི་ད། ཁ་ལག་ཟ་ལ། ཨ་ལེ་ཨ་ལ། ལྷམ་གོག་གཅིག་མི་འདུག་ད་ཡང་ལྷམ་གོག་གཅིག་ལ་ཤི། ལྷམ་གོག་ར་སི། གཙང་མ་ད་དུང་མེད་སྐྱིབས་ད་ཧོ་སྤྲོད་ནས་བསྡད་འདུག་ཡ་འགྲོ། ད་ལོག་མིན་པས། ལོག་ཡ་མིན་པས། ཁ་ཅིག་ལ་མེ་སྤྲོད་ས་ཡིན། ཁྱེད་ཀྱིས། ད་འགྲོ་གི་ཡིན་དོ། མོ་ཊ་འདུག་ག་མོ་ཊ་ལྟ་ཡ་ཡིན་ད། ཅོ་ཅོ་ཡོད་འགྲོ། མོ་ཊ་མེད་ན་ད་འགྲོ་གི་ཡིན་པ། ཁོ་ཚོ་སྐད་གོ་ལ་ཡ་ལ། ཨ་ལེ་ཅི་ལེ་ཚོ། ང་ཚོ་ལོག་འགྲོ་ཡིན། བཱའི་བཱའི། ཕྲུ་གུ་ཚང་མ་བཱའི་བཱའི། བཱའི་བཱའི། ད་འགྲོ། ད་ང་ཚོ་བསྟན་པ་གི་སྐྱེལ་དགོས་ལ་ར། དར་རྒྱས། སྐྱིབས་ལས་བྱུང་། འདུག་ཁྱི་ཚང་མ་སྟོབས་ཆེན་པོ་འདུག་སྟོབས་ཆེ་ཨ་བ་ཅིག་ཨན་མ་འོ་དེ་ད་ཅོ་བསམ་པའི་ལིན་ཁྱི་སྐྱོར་ཉི་མ། ན་འགྲོ་ཡ་བཱའི། བྱང་ཆུབ་སྟེ་ཅིག་ཡ་བཱའི་བཱའི་ཚང་མ། Good night. བཱའི་བཱའི། དེ་བསྟན་འཛིན་སྒང་ལ་མཐོང་གི་འདུག་ད་དེ་ལ། ཡག་པོ་མཐོང་གི་འདུག་ཡ་བཱའི་བཱའི། འོ་བསྟན་སྒྲོལ་མ་རེད་དོ་ཡ། ཡ་བཱའི་བཱའི་ཚང་མ། ཡ་འགྲོ། ཡ་ད་ཡོད་ཙུ་ཙུ་ཙུ། ཨ་ང་གཉིས་གདོང་དེ་རོ་ཡང་། ཡང་མདུན་རང་དེ་ཡོག་རེད་ས། ཡ་འགྲོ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 ། ཨ་ཆུ་ཡ་ཙུ། ཡ་ཙུ།